ཚེ་དབང་དངོས་གྲུབ། དཀའ་ལས་ཆེ་ཞིག་ཨེ་ཡོད། མི་དཀའ་དོ། ཨོ་ཡ། ད་ལྟ་ཅི་ཟིག་བརྐོ་ཤི་ཡོད། ཨེ་ཟུག་མ་ཎི་ཟིག་བརྐོ་གི་ཡོད། མ་ཎི། འདི་ཚོ་ཚང་མ་དེ་ཁྱོད་བརྐོ་ཟིག་ཨེ་ཡིན། རེད། ཚང་མ་ངས་བརྐོས་ཡིན། ཡ་ཡ། སྣ་ཁ་མང་པོ་འདྲ་ཡོད་ཟ། ཁྱེད་རང་གིས་ང་ཚོ་གི་རྡོ་བརྐོ་རྒྱུ་དེ་ནམ་ཚོད་འགོ་ནས་བྱུང་ཟིན། ད་ཆུང་ཆུང་སྐབས་ནས་རང་གི་དགའ་ཕྱོགས་དེ་འདི་ཆུང་ཆུང་སྐབས་ནས་རང་བཞིན་ཡིན་ས། ལོ་20་ཟིག་གི་ནས་ཡར་མེད་ནང་གི་བཞེངས་ཡོང་ས། ཆུང་ཆུང་སྐབས་ནས་རང་བཞིན་ཡིན་ཟིན་ཡིན། ད་ཆུང་ཆུང་ཟིག་སྐབས་ནས་ལོ་20་ཟིག་གི་ནང་གི་རང་བཞིན་ཡོང་ས། ཅི་རེད། ཁྱོད་རང་གི་རྡོ་བརྐོ་ལག་རྩལ་འདི་ལ་དགའ་ཞེན་ཡོད་ལ་ཨེ་རེད་དང་ཡང་མིན་ན་ཁྱོད་གི་ཁྱིམ་ནང་བདག་པོ་གི་ཁྱོད་ལ་ད་རྡོ་བརྐོ་རྒྱུ་གི་ལག་རྩལ་དེ་སྦྱོང་ཟེར་དེ་འདྲ་གི་ཁྱོད་རང་ལ་བློ་ཕུལ་རེད། མ་རེད། དེ་རིགས་ང་རིགས་ཆུང་ཆུང་སྐབས་ནས་འདི་དགའ་ཕྱོགས་རྐྱང་པ་བཟོ་གི་གཅིག་ན་ང་དགོན་པ་ནས་བརྐོས་ཞིག་ཡོང་ནི་མུ་ཡོད་འདྲ། རེད་རེད་རེད། དེ་ས་ལྟ་ན་སོང་དེ་གི་དེ་རི་མོ་དེ་མ་འཛའ་བ་མཛེས་མོ་འདྲ་རང་གི་སེམས་ཡང་དེ་མོ་ཤར་གི། ཡིད་ལ་འོང་གི། ཡིད་ལ་ཡོང་གི། ད་འདི་མ་འོངས་པ་ན་ངས་འདི་མོ་ཟིག་བརྐོ་ཤེས་ན་བསམ་མི་འདུག་གཅིག་ན་དེ་རེད་རེད། རེད་རེད་རེད། གཉིས་ན་རང་དེ་ཚ་ལ་གཅིག་བརྐོས་གི་ད་དེ་གཅིག་ད་གཅིག་ནང་ལ་འགྱོ་ནི་འདྲ་ཟེར་དགོས་ན་འདྲ་གཅིག་དགའ་ནི་འདྲ་དེ་མོ་རྐྱང་པ་དེ་དེ་རིགས་བཞེངས་འོང་། རེད་རེད་རེད། རང་བཞིན་ལོ་ག་ཚོད་ཙམ་རེད། རང་བཞིན་དེ་ལོ་10་ཁ་ཟིག་ཡོད་ཀྱི་རེད། ལོ་10་ཁ་ཟིག་དེ་ནས་ཁྱོད་རང་གི་རང་བཞིན་བཟོ་དེ་ད་ང་ཚོ་གི་མ་ཎི་བརྐོ་རྒྱུ་འདྲ་དང་ལྷ་བརྐོ་རྒྱུ་འདྲ་དེ་ཚོ་ཤེས་ལ་ཨེ་རེད། ཅིག་ཤེས་ཤེས་ཐལ། དེ་ལྟར་གནས་སྐབས་ནས་ཚེ་ལས་ཤེས་སོང་། ད་ཆུང་ཤོས་ཀྱི་མ་གཏོགས་ཤེས་ཐུབ་མ་རེད། རེད། དེ་ནས་རྗེས་མ་ཁྱོད་རང་གི་དགེ་རྒན་ལ་བསྟེན་ཡོང་ལ་ཨེ་རེད། རེད། ལོ་30་ཡར་རེད་ཚར་དུས་དེ་དགེ་རྒན་ལ་བསྟེན་ནས་ད་འདི་ཡི་གུ་ཟིག་ཨེ་ཤེས་ལྟ་དགོས་བསམ། དགེ་རྒན་སུ་རེད། དགེ་རྒན་ངེད་ཚོ་ཕ་ཡུལ་གྱི་ཨ་ཁུ་མི་རྒན་ཟེར་ད་རིན་ཆེན་ལྷུན་གྲུབ་ཟེར་ཉན་ངོ་མ། དེའི་ཚིག་གཞན་ཡང་དེ་ངས་རིག་ད་རྡོ་བརྐོས་གི་ཅིག་རྒྱུན་འཛིན་པ་ཟེར། རེད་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 རེད། དེ་ནས་ད་ཁྱོད་ཁོ་ས་ལ་ཁོང་ལ་དགེ་རྒན་བསྟེན་ནས་དེ་ནས་རྡོ་བརྐོས་ལག་རྩལ་དེ་སྦྱོང་ཚར་དུས་ཁྱོད་རང་གིས་ད་ང་ཚོ་གི་རྡོ་བརྐོས་སྣ་ཁ་ག་འདྲ་ག་འདྲ་ཤེས་ཀྱི་རེད། ཁོའི་ཚིག་གི་གཞན་ཡང་ཟིག་ད་སྐུ་གསུང་ཐུགས་རྟེན་མ་རྩ་ཡི་བཞེངས། རེད། སྐུ་གསུང་ཐུགས་རྟེན་ལྷ་བརྐོ་རྒྱུ་དེ། ལྷ་བརྐོ་རྒྱུ་མ་ཎི་བརྐོ་རྒྱུ་དེ་ཟིག་མ་རྩ་ཡི་བཞེངས། རེད་རེད་རེད། དེ་ལྟ་ཅིག་ཤེས་སོང་ནོ་ཐ་གི་ཧར་གི་རང་གི་ད་ཅི་ཟེར་དགོས་རེད། ཅིག་བཀྲ་ཤིས་རྟགས་བརྒྱད་འདྲ་རྣམ་ཤོག་ཤན་འདི་ཟེར་དགོས་རེད། འདིའི་ཐུམ་པ་སྤུན་བཞི་འདྲ་ཚེ་རབས་རྣམ་དྲུག་ཟེར་ས་ཡང་རང་གི་དེ་ད་རི་མོ་གི་ཅི་ཟེར་དགོས་འཇོ་ལུགས་ཀྱི་བརྐོས་སོ། ཨོ་གཅིག་ནི་ང་ཚོ་གི་ད་མ་ཎི་དེ་ཚོ་བརྐོ་རྒྱུ་དེ་རེད་ཨ། གཉིས་ནི་ད་ང་ཚོ་གི་ལྷ་བརྐོ་རྒྱུ་དེ་རེད་ཨ། གསུམ་ནི་བཀྲ་ཤིས་པའི་གི་རི་མོ་དེ་ཚོ་བརྐོ་རྒྱུ་དེ་ཨ་རེད། རེད་ལ། ད་འདྲ་འདྲ་ཅིག་ཨོ་ལགས་སོ་ལགས་སོ། དེ་ནི་ད་ཁྱོད་རང་ཡིན་ན་ང་ཚོ་གི་འདི་རྡོ་བརྐོས་ལག་རྩལ་གི་རྒྱུན་འཛིན་པ་རེད་ལེ། དེ་ནི་ཁྱོད་རང་གི་ཡིན་ན་ད་འདི་རྡོ་བརྐོས་ལག་རྩལ་དེ་ང་ཚོ་གི་མ་ཉམས་གོང་འཕེལ་གཏོང་རྒྱུ་ཉམས་པ་སླར་གསོ་བྱེད་རྒྱུ་ལ་ད་རྒྱུན་འཛིན་པ་གི་ཆ་ནས་བཤད་ན་ཁྱོད་རང་གི་འཆར་གཞི་འདྲ་དང་དེ་ནས་མ་འོངས་པ་ལ་རེ་བ་འདྲ་ཅི་འདྲ་ཡོད། ད་ཅིག་མ་འོངས་པ་ན་རང་གི་ཅག་གི་སློབ་མ་ཟེར་ན་ཧ་ཅིག་གཙོ་བོ་ས་ཉིན་མོ་བཟོ་གི་མ། རེད་རེད་རེད། དེ་ཚང་མོ་ཡུ་ཧུ་ཟིག་ཡིན་འབད་བརྩོན་ཟིག་ཡིན་ད་རང་གི་དུས་ཐག་ཅིག་འབད་བརྩོན་ཟིག་ཡུ་ཧུ་ཟིག་བཙབ་ཤེས་ཚུལ་དུ་ཨེ་རེད། རེད་རེད་རེད། དེ་མ་ཡི་སོ་ག་དུ་མོ་ཟིག་ཅིག་འབད་བརྩོན་ཡིན་ཅིག་བཞག་རག་ཡིན་ན་དེ་མ་འོངས་པ་ན་ཉམས་རྒྱུ་མེད་གི་མོ་ཅིག་གི་ཅིག་གི་མ་བཙབ། རེད་རེད། དུ་མོ་རེད་སོང་ན་ཀྱང་མོ་ཡོད་ཁ་རེད་གི་བསམ་གི། རེད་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 རེད། དེ་ནས་ད་དཔེར་ན་ང་ཚོ་གི་དེ་རིང་སང་ཉིན་གི་རིག་གནས་དང་ཚོང་རྫས་གཉིས་ཀ་དེ་ཟུང་འབྲེལ་བཟོ་རྒྱུ་དེ་གལ་ཆེན་པོ་ར། དེ་གི་ཐད་ནས་བཤད་ན་ཁྱོད་རང་གི་འཆར་གཞི་འདྲ་ཅི་ཨེ་ཡོད། ད་དེའི་ཐང་འདྲ་ཡིན་ན་ཅིག་ད་ཅིག་འདི་ཆེན་པོ་གི་ཡར་དེ་བཞག་གི་ད་འདི་ག་ཅིག་ཆི་ཟེར་དགོས་ཅིག་རྒྱུན་འཛིན་ཟེར་དགོས་ན་འདྲ་གི་ཅིག་འཛུགས་སྐྲུན་ཟེར་དགོས་ན་འདྲ་གི་ཅིག་དུ་མོ་འདྲ་རེད་འགྱོ་ག། རེད་རེད་རེད། དེ་ཚོང་ལས་ཟིག་གི་ཅིག་མི་ཅིག་བསྒྱུར་དགོས་དུས་ད་ཅིག་ཧར་གི་ཡིན་ན་ཅིག་རྡོ་ཆུང་ཆུང་ཁྱེར་འདི་མོ་ཡུལ་སྐོར་བ་སོ། ཨོ་རེད་རེད་རེད། དུ་མོ་ཆུང་ཆུང་འདྲ་གི་དེ་ཁོང་ཅིག་འདྲ་ཅིག་བཟོ་ཨ་རེད། ཨོ་རེད། ཁུ་བདེ་མོ། ཁུ་བདེ་མོ། ཨོ་རེད། དུ་མོ་ཟིག་ཡིན་ད་ཁོང་ཅིག་གི་ཅིག་འོ་གི་ཡིན་ན་ཅིག་བཀྲ་ཤིས་པའི་རི་མོ་འདྲ་ཨ་རེད། རེད་རེད་རེད། ད་ཅིག་ཁ་ཡ་ཚིག་གི་ད་དུ་མོ་གི་ཚིག་འདྲ། ཨོ་རེད། དེ་མིན་ན་ཁོང་ཅིག་གི་གན་ན་ཡིན་ན་ཁོང་ཅིག་གི་མཐུན་ནོ་གི་དུ་མོ་རི་མོ་འདྲ། ད་ཅིག་དུ་མོ་འདྲ་གི་དེ་ཅིག་ཁོང་ཅིག་གི་བསམ་པ་མཐུན་འགྱོ་ནི། ཨོ་རེད་རེད་རེད། རང་ག་ཅིག་ཡོང་སྒོ་ཚ་ལས་རྩ་བསྟུན་ནོ། རེད། རིག་གནས་ཡོད་དར་སྤེལ་གཏོང་ཐུབ། རིག་གནས་ཡ་དར་སྤེལ་གཏོང་ཐུབ། རེད་རེད་རེད། དངོས་གནས་རེད། ད་ཁོ་ཚོ་ཡིན་ན་དཔེར་ན་ང་ཚོ་ལི་ཐང་ཡིན་ན་ས་ཆ་སྐྱིད་པོ་རེད་ཨ། རེད། དེ་ནས་དཔེར་ན་རྟ་རྒྱུག་དུས་ཆེན་འདྲ་དུ་དེ་ཚོ་སྙན་ངག་དུས་ཆེན་འདྲ་ཡིན་དེ་ད་རྒྱ་ཕྱི་ནང་གི་ཡུལ་སྐོར་བ་འོང་ལོ་རེད་ལེ། དེ་ནས་ཁོ་རྣམ་པ་ལ་དེ་འདྲ་གི་ལས་བྱེད་ཆུང་ཆུང་ཅིག་འབུ་ཡིན་ན་འདྲ་བཙོང་ཡིན་ན་འདྲ་དེ་འདྲ་ཡིན་ན་ང་ཚོ་གི་དེ། ཚོང་རྫས་རྐྱང་རྐྱང་མ་ཡིན་པ་ང་ཚོ་བོད་ཀྱི་རིག་གནས་དེ་རྒྱ་ཕྱི་ནང་ལ་དར་འགྲོ་ལ་རེད་ལེ། ནི་ཁྱེད་རང་གིས་ད་འདི་འདྲ་གི་ཁ་སང་ཁ་སང་ཁེ་ཉིན་ན་ངས་རྡོ་ཆུང་ཆུང་བ་ད་ཅིག་འུ་ཅིག་ལྡེ་མིག་གི་ཟ་དག་རྒྱུ་བ་ད། ཨོ་ལེ་ཨོ་ལེ། དེ་ཙམ་ཟ་རི་མོ་འདྲ་གི་ཅིག་ཀ་ཁ་ག་ང་འདྲ་ཨོམ་འདྲ་གི་ན་འུ་ཅིག་ཨོམ་ད་བདེ་ལག་གི་ཚིག་འདྲ་དུ་མོ་བ་ག་རེད། དེ་ཚོ་ཆུང་ཆུང་བརྐོ་དེ་བརྐོ་དཀའ་མོ་གྲུ་མོ་ཡོད་རྒྱུ་རེད་ཨ། བརྐོ་དཀའ་མོ་ཚི་ལེ་རེད་ཨ་ག་ད་མ་ད། དེ་ཆེན་པོ་བརྐོ་དཀའ་དོ་ཆུང་ཆུང་བརྐོ་དཀའ་དོ། ད་ཆེན་པོ་རི་མོ་རྒྱས་མི་རྒྱས་རེད། རེད། བརྐོ་དཀའ་མོ་རི་མོ་རྒྱས་མི་རྒྱས་རེད། རི་མོ་ཞིབ་ཕྲ་གྲུ་མོ་བཟོ་དགོས་རྒྱུ་རེད། རི་མོ་རྒྱས་པ་ཟེར་ན་ཆུང་ཆུང་བརྐོ་དགོས་ན་དཀའ་གི་རེད། རེད་རེད། ཆུ་དེ་ཀི་ན་གི་ཅི། དེ་རི་མོ་ཉུང་ཉུང་ཟེར་ན་ཆུང་ཆུང་ཡིན་ན་མི་སྐྱབས་གི། རེད་རེད་རེད། དེ་ནི་ད་ང་ཚོ་དཔེར་ན་རྡོ་བརྐོ་དུས་འདུག་ད་ལྟ་བརྐོ་དགོས་ལ་ར། འདུག་དེ་ཁ་ལ་དེ་ནི་ང་ཚོ་རྡོ་བརྐོ་དུས་ལ་རྡོ་ཞི་གི་དེ་ཚོ་སྙིང་ནོ་ཡང་ཕ་འོང་ལ་ར། དེ་ནི་དེ་ཚོ་ལ་དཀའ་ལས་ཨེ་འགའ། ད་ལྟ་ཅིག་ཤེར་མིག་གོན་རྒྱུ་འདྲ་ཁ་ཁེབས་རྒྱག་རྒྱུ་འདྲ་དུ་མ་ཡིན་ན་ད་རྡོ་ཐུག་གི་ནོ་དེ་ཡང་ཅིག་ཐང་འདྲ་རྡོ་འདྲ་རྡོ་རྩི་འདྲ་དུ་མ་ཕར་འཇོག་གི། རེད། ཡུན་རིང་ཡུན་རིང་པོ་འདི་འདྲ་བཟོ་དུས་ད་ང་ཚོ་གི་སྤྱི་རུ་ཅག་གི་གི་བཟོ་དུས་ལ་ད་བུ་མོ་དང་སྐད་དེ་ཚོ་ན་ཨ་ན་ད། དེ་ད་སྔ་མ་ན་གི་ད་ན་འདི་སེ་ཅང་ཟོག་རེད་རེད་རེད། ད་སྔ་མ་ན་གི་ཅིག་ལོ་འདི་ཆུང་ཐུག་གིན་ཆེན་མི་ཁོག་གི། རེད་རེད་རེད། མ་ནི་སེ་རྒྱུ་དེ་ན་འདི་སེ་རྒྱུ་ཡོད་གི། རེད་རེད་རེད། སྐད་ཚིག་ན་འདི་ཐུང་ལོ་ཧ་ན། ཁྱོད་རང་གི་ད་ལོ་ཆུང་དེ་ཚོ་ལ་སློབ་མ་འདྲ་བཙའ་ས་ཨེ་ཡོད་འདི་ལ་བཙའ་དེ། ད་སློབ་མ་མང་ཡོད། མང་པོ་ཡོད་ཨེ་ཡོད། མང་པོ་ཡོད། ད་དེ་ནང་གི་ཅིག་ཡོད་ཧ་འདྲ་ཟིག་ཤེས་ནི་ཟིག་གི་སློབ་མ་ལྔ་དྲུག་ཟིག་ཡོད། ལྔ་དྲུག་ཟིག་ཨེ་ཡོད། ཁྱེད་དུང་ག་ཚད་ཡོད། ཁྱེད་དུང་གི་ཅིག་མ་ནི་ད་ཀོ་ཤེས་ནི་ཟིག་ཚང་མ་དེ་ད་ན་61ཡོད། 61། 61་62ཟིག་ཡོད། ཡ་ཡ་ཡ། ད་ལོ་ཡང་ཉིན་གུང་གཉིས་སོང་ཟིག་ཁོང་ཅིག་གི་ཁ་ཡོང་ནི་ཟེར། ཨོ་ཡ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 ། ཡག་མོ་རེད། ཅིག་ཨེ་ཤི་ད་ནི་ཅིག་མི་གི་ཙམ་རེ་རེད་ལ། རེད། ལགས་སོ་ལགས་སོ། དེ་ནི་ད་རྒན་ལགས་ཁྱོད་རང་གིས་ང་ཚོ་མ་འོངས་པ་གི་འདི་འཆར་གཞི་ཟེར་ན་འདྲ། རེ་བ་ཟེར་ན་འདྲ། དེ་ལྷུན་གྱིས་འགྲུབ་པའི་གི་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན་གོ་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ།